ལྷག་པར་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་ཙང་། རང་གི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་ལ་འབད་རྩོལ་ཇི་ལྟར་བྱས་པ་ནང་བཞིན། གཞན་ཡང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས་གཞན་གྱི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་བྱེད་དགོས་ལ། མི་ལ་མགོ་སྐོར་བཏང་། མི་ལ་ཧམ་པ་བཤད། མི་ལ་ཐུབ་ཚོད་བཤད། ཚང་མ་ལ་ཡང་བསྐྱར་སྔ་དྲོ་བདེ་ལེགས། Good morning. ད་ཡང་དེ་ལ་ཧོང་སུ་ལ་སླེབས་བསྡད་ཡོད། ཨ་ནི་དེ་ཊེ་ལེ་མཱ་སི་ཊར་གྱི་ཕྱི་ལོགས་ལ་བསྡད་བསྡད་ཡོད་རོ། ཨ་ནི་དེ་རིང་བསྟན་འཛིན་བདེ་ཆེན་གྱི་ཕྱུ་པ་དེ་ལེན་ག་སླེབས་ཡོད། ཨ་ནི་མཉམ་དུ་ལ་ཨ་དྷར་ཀར་དེ་ལེན་ཡིན། ད་ལྟ་སྒོ་ཕྱེ་མི་འདུག་སྒོ་ཕྱེ་མི་འདུག་ད་སྒུག་བསྡད་ཡོད། ཨོ་སྦྱིན་བདག་ལགས། क्या? आज तो हैंडसम हैंडसम हो गए कल। བུ་མོ་ཕྱུ་པ་དེ་བཙེམ་གྱི་ཡོད་དེ། ཕྱུ་པ་པིང་། བ་འཇུ་པིང་རེད་ཤག་ཕྱུ་པ་འཇམ་པོ། མ་སི་ཊར་དེ་བཙེམ་གྱི་ཡོད། ཕྱུ་པ་ལེན་ག་སླེབས་ཡོད། ཁ་ས་ལྷག་པ་ལ་ནི་ཕྱུ་པ་སྐྱོང་འོ་ད། ནི་ཕྱུ་པ་ལེན་ག་སླེབས་ཡོད། ཕྱུ་པ་བཙེམ་དེ་ནང་སླེབས་ཡོད། ཏེ་ཙི་ཏེ་ཙི་ཏེ་ཕྱུ་པ་སྐྱོང་། སྙིང་རྗེ་པོ་འདུག་ར། ནང་སླེབས་ས་ད་ཕྱུ་པ་སྐྱོན་གྱི་ཡོད་རེད། ཨ་མ་མ་མ་སྙིང་རྗེ་ཞིག་དང་། ཨ་མ་ད་ཏེ་ཙི་ཏེ་ཙི། ཝའོ། ཨེཕ་ཝི་ལེཇ་གི་རྩིས་ཁང་། ད་དེ་རིང་རྨོ་མོ་ཚོགས་པ་དེ་ཚོ་དེ་ལ་ཚོགས་ཚུགས་རེད། ཞོན་ཏེ། རྩིས་ཁང་། ཡ། ད་ར་ར་རན་ད། ཨ་ནི་དེ་རིང་དེ་རྨོ་མོ་ཚོགས་པ་གི་ཡ། འདི་ཚུགས་རེད། ཨ་ནི་དེ་རིང་དེ་ཞལ་ལག་བཏང་རེད། རྨོ་མོ་ཚོགས་པ། རྨོ་མོ་ཚོགས་པ། ཨ་མ་ཚོགས་པ། ཨ་མ་ཚོགས་པ་ལ་ཞལ་ལག་གང་རེད། གཅིག་ལངས་ནས་ལབ་པའི་གཅིག་དེ་ཕུལ་བྱ་སྐྱེས་པར། སྐུ་ཐང་ནི་ང་ལ་ངན་བསྐུལ་བ་ལ་བཏང་ན་དེ་ང་ལ་ཁ་ཤས་ཨ་ན། ཀྲུའུ་ལ་ནི་བཏང་ན་ཁས་མེད། ཀྲུའུ་བ་ག་ད་ཤི་གི་མི་ཚོར། ཨ་མ་སྙིང་རྗེ་དྲག་པོ་ཡག་པོ་ཁྲ་ཡ་ཟེར་རེད། ཞལ་ལག་དེ་རིང་། བདེ་ཆེན་ལ་བི་ཊ་མིན་སྤྲད་ག་སླེབས་དེ་སློབ་གྲྭ་དགོང་བུ་གསོ་ཁང་དགོངས་པ་ཞུས་ནས་དེ་སླེབས། ཀི་ལོ་ག་ཚོད་ད་ལྟ་ད་བསྟན་འཛིན་བདེ་ཆེན་ཀི་ལོ་ག་ཚོད་ད། ཀི་ལོ་ག་ཚོད་ད་ད་པ་པ་ཀི་ལོ་ག་ཚོད་ད། ཀི་ལོ་14་འདུག་དེ། ད་དེ་དགོང་ཚོགས་ཆ་དོ་ད་དེ་དེ། བསྟན་འཛིན་བདེ་ཆེན་ངོ་། ད་དེ། བསྟན་འཛིན་བདེ་ཆེན་ཨ་ལས་དུག་ལོག་རྒྱབ་རྒྱ་ཞིག་དུག་ལོག་ཆེན་པོ་ཧོ་རྒྱོ་རེད། ཆུང་ཆུང་དེ་རེད། བདེ་ཆེན་འདུག་བདེ་ཆེན་དེ། བདེ་ཆེན། བདེ་ཆེན། ཤེས་པ་ཤེས། The next day. ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས། ལྷག་པ་བཟང་། དེ་རིང་གཟའ་ལྷག་པ་རེད། ཨ་ནི་བསྟན་འཛིན་བདེ་ཆེན། ཨ་ནི་དེ་རིང་གཟའ་ལྷག་པ་བུ་གསོ་ཁང་ཕྱུ་པ་གཡོལ་ཡོད། ཨ་ནི་ངའི་བུ་མོ་ཕྱུ་པ་གྱོན་ནས་ག་འདྲ་བྱུང་འདུག་ཀོ་མེན་ཊི་ནང་བྲིས་རོགས་བྱེད་ར། དེ། ང་ཚོ་བུ་མོ་ག་འདྲ་བྱུང་འདུག་བསྟན་འཛིན་བདེ་ཆེན་ཧའི་ཅིག་ཧའི་ཅིག་ཧའི་ཁ་ཧའི། ཧའི། Thank you, squad. Okay. Love you, love you, love. དེ་བུ་གསོ་ཁང་སླེབས་སོང་། ད་བུ་མོ་བུ་གསོ་ཁང་དེ། བུ་གསོ་ཁང་དེ་དང་བུ་གསོ་ཁང་ཞལ་རེད་དེ། དེ་ཞིག་བུ་དེ་གས་ཏྲ་ཏྲ་ཆི། ཏྲ་ཏྲ་ཆི། ཨ་མ་མ་མ། སྙིང་རྗེ་དེ་བཞིན་དུ་ཡག་ག་ཡོད། ཨ་མ། བུ་མོ་ལ་ཡག་ག་ཡོད། རྒྱུ་ད་རྒྱུ་རྒྱུ་ད། ཐུག་ཆུ་ད་ག་ལེ་གི་ནི། བེ་བི་ད། ག་ལེ་གི་ནི་ཅི། ཆུ་ཁ་ཙི་མ་ཙི་ག་འགྲོ། ག་ལེ་ག་ལེ་རྒྱུ་བསྟན་འཛིན་བདེ་ཆེན་ག་ལེ་ག་ལེ་རྒྱུ་པ་པ། དེ་དེ་དེ་ཨ་ཅག་དེ་ཚོ་དེ་ཕྱུ་པ་གྱོན་ད། དེ་ཨ་ཅག་དེ་ཚོ་ཕྱུ་པ་གྱོན་ད་དེ། དེ་ལ་དེ་དེ་ཨ་མ་མ། དེ་དེ་དེ་དེ། ཧེ་ལོ་ལ་ད་ཚང་མ་ལ་ཧེ་ལོ་ལ་ད། Good morning. ཨ་ཅག་ལ་བསྟན་འཛིན་བདེ་ཆེན་ཆུང་ཤོས་རེད། བསྟན་འཛིན་བདེ་ཆེན། ཆུང་ཤོས་རེད། མ་མ་ནི། ཁྱི་ལ། ཨི་ཝི་ལེཇ་གི་ཚོང་ཁང་དེ། འདི་ཚང་མ་ཚོང་ཁང་རེད། འདི་ཚོང་ཁང་རེད། འདི་ཚོང་ཁང་ཟ་ཁང་རེད། ཕ་ཆོས་འདི་ཟ་ཁང་རེད། འདི་ལ་ཚོང་ཁང་དང་། འདི་ནི་ང་བུ་མོ་ལ་རྩམ་པ་ཅིག་དང་ཨོ་སི་ཅིག་ཉོ་གི་ཡོད། ཨ་ནི་ཕ་གི་དེ་འདི་རེད། འོ་མ་ཌེ་རི། དེ་ནི་མ་ཁ་ཐུག་འགྲོ་ན་རྒས་གསོ་ཁང་སླེབས་ཀྱི་རེད། རྒས་གསོ་ཁང་། ཡ་ཡ། ད་དེ་ནི་མ་ཁ་ཐུག་འགྲོ་ན་ང་ཚོ་ཨེ་ཝི་ལེཇ། ད་འདི་ཨིད་ལི་བཙོང་ཡ་འདི་རེད། མོ་ག་ཅིག་ཨིད་ལི་ཞིམ་པོ་འདུག་ཡག་པོ་འདུག་ད་ང་རང་ནི་ཕར་འགྲོ་ཡ་ཡིན། འདི་ཚང་མ་ཨེ་ཝི་ལེཇ་རེད། ད་འདི་ནི་མར་འགྲོ་བསྡད་ཡོད་རོ། འདི་ཨེ་ཝི་ལེཇ། ཨེ་ཝི་ལེཇ། ད་འདི་ནི་མར་ཁ་ཐུག་ཕར་འགྲོ་ན་རྫོང་དཀར་མཆོད་རྟེན། ཨེཆ་ཝི་ལེཇ་སླེབས་ཀྱི་རེད། ཨེཆ་ཝི་ལེཇ། ཨེཆ་ཝི་ལེཇ་ནས་ཡར་འགྲོ་ན་ནི་ཨེཕ་ཝི་ལེཇ། ཨོ་ད་དེ་སྦག་སྦག་བཏང་འགྲོ་དེ། ཚང་མ་དེ་རེད། ཨེཆ་ཝི་ལེཇ་རེད། ཨེཆ་ཝི་ལེཇ། ཨོ་དེ། དེ་ནི་མར་འགྲོ་ན་ཨེཆ་ཝི་ལེཇ་རེད། ད་དེ་ནི་ཡ། རྫོང་དཀར་མཆོད་རྟེན་དེ་ད། འདི་རྫོང་དཀར་མཆོད་རྟེན་དགོན་པ་རེད། དེ་གེ་ཊི་འདི། འདི་ནི་ཡར་འགྲོ་ན་ཨེཕ་ཝི་ལེཇ་རེད། མཆོད་རྟེན་དགོན་པ་འདི། འདི་པུ་ར་གྲྭ་ཤག་རེད། གྲྭ་ཤག་འདི་གང་ཚ་གྲྭ་ཤག་རེད། ཨ་ནི་འདི་འགྲོ་ན་འདི་པུ་ར་ཨེཕ་ཝི་ལེཇ་རེད། ཨེཕ་ཝི་ལེཇ། ཧེ་ལོ་དེ་དེ་དེ། ཨོ་མ་ལེ། ཧེ་ལོ། ཨ་ཏོ། ད་འདི་ནི་ཡང་ཨེཕ་ཝི་ལེཇ་རེད། དེ་ཚང་མ་ཨེཕ་ཝི་ལེཇ། ཨ་ཧ་ཧ། རྒྱབ་ལོགས་དེ་རེད། རྒྱབ་ལོགས། ནི་ཨ་ཏིས་ལང་ཀ་པུ་ར་འདི་རེད། ཀ་ཅ་རོཌ། ཀ་ཅ་རོཌ། དེ་དེ། ནི་ཕར་འགྲོ་ན་ཁ་ཐུག་འགྲོ་ན་མེན་རོཌ་སླེབས་རེད། འདི་ནི་འདི་ད་ཨ་ཅག་ནང་སླེབས་སོང་། ཨ་ཅག་གི་ནང་སླེབས་སོང་། 5 minutes later. ལགས་སོ། ཨ་ནི་བེང་ལས་ཀ་ཅིག་ཡོད། ཨ་ནི་བེང་ལ་འགྲོ་ཡ་ཡིན། ཨ་ནི་ཏེང་གི་ཏེང་གི་བྱེད་དགོས། ལགས་སོ། སི་ཊེཊ་བེང་འདི་རེད། དེ་ནང་ལོགས་འགྲོ་ཡ་ང་ལས་ཀ་ཅིག་ཡིན། ཨ་ནི་ད་དེ་ནི་མར་ཁ་ཐུག་འགྲོ་ན་གུར་པུ་ར་བ་ཛར་རེད། ཨ་ནི་ང་དེ་འདྲ་དེ་ཝ་ཊར་མི་ལོན་ཟ་དེ། པོ་པོ་ཟ་ནི་ཟ་དེ། འདི་ནི་ཡང་ཁ་ཐུག་ཡར་འགྲོ་ན་ཨ་ནི་བོད་པ་གཞིས་ཆགས་སླེབས་ཀྱི་རེད། དང་པོ་དེ་ལ་འདི་ཝི་ལེཇ་དེ་ག་རེད། སི་ཝི་ལེཇ་ནས་འགྲོ། སི་ཝི་ལེཇ་རེད། ཨ་ནི་ཡར་འགྲོ་ན་ཨ་ནི་བོད་པ་གཞིས་ཆགས་རེད། ཏར་བུ་ཇ་ཟ་དེ་ཏར་བུ་ཇ་དྲན་པ་སླེབས་ཤི་ནི། ཨོ་ད་དེ། གུར་པུ་ར་གི་བ་ཛར་སླེབས་དེ་དེ་ཁྲོམ་ལ་སླེབས་དེ་དེ། ཁོ་མཉམ་དུ་ངས་པན་ཟ་དེ་དེ། ཁྲ་དམར་པོ་དམར་རྐྱང་། ཁོ་པན་ཞིམ་པོ་ཡོད་ད་དེ། ཁོ་པན་བཙོང་ནི་རེད། པན་ཞིམ་པོ་རག་གི་རེད་ད། པན་ཆུ་གང་ཞིག་ཏོག་རེད། དེ་རེད། ཧུན་སུར་གྱི་ཀོ་མུ་ནི་ཊི་ཧོལ། འདི་དོ་ཀོ་མུ་ནི་ཊི་ཧོལ། རབ་རྒྱས་གླིང་། འདི་ཁ་ཐུག་ལམ་ཁ་ཡོད་དེ་ཡོད་རེད། ད་དེ་ནས་མར་གེཊ་འདི་དོ། དེ་ནས་མར་འགྲོ་ན་ད་གིན་ང་ཚོ་གུར་པུ་ར། འདི་འདི་རེད། ང་ཚོ་གཞིས་ལས་ཁང་། འདི་ནས་ཡར་ཁ་ཐུག་འགྲོ་ན་ཕ་གི་བོར་ཅིག་མཐོང་འདུག་སི་ཝི་ལེཇ། དེ་ནས་ཕར་འགྲོ་ན་གྲོ་སོ་ཁང་ཕ་གི་ཡོད་རེད། འདི་ནས་ཡར་ཁ་ཐུག་འགྲོ་ན་ནི་ཨེ་ཝི་ལེཇ་སླེབས་རེད། ཁང་པ་ཅིག་འདུག་དེ་མཉམ་འབྲེལ་ག་ཅིག་རེད་ཤག་རབ་རྒྱས་གླིང་མཉམ་འབྲེལ་གྱི་ཚོང་ཁང་འདི་རེད་དེ། སྒོ་ཕྱེ་དང་འདི་རེད། འདི་ནས་ཡར་ཁ་ཐུག་འགྲོ་ན། འདི་ཁང་པ་འདི་ཚོ་ཚང་མ་འདི་རེད། ཟ་ཁང་དང་ཚོང་ཁང་འདི་ཚོ་རེད། འདི་རེད་བྱས། ཨེ་ཝི་ལེཇ་ད་འདི་རེད། རབ་རྒྱས་གླིང་ཧུན་སུར་མཉམ་འབྲེལ་ཚོང་ཁང་རེད་ཞེས་རང་བྲིས་འདུག་དེ། འདི་ཚང་མ་བིལ་ཌིང་འདི་རེད། ཁང་པ་ཅིག་འདུག་འདི་འདི་རེད། ད་ལྟ་འོ་མ་སྤྲད་ཀྱི་འདུག་འོ་མ་ཌའི་རི་འགྲོ་རེད། འདི་སྒོ་འདི་རེད་འདུག་ཨོ་ད་ད་ལྟ་འདི་ཚང་མ་འདི་རེད། ཨེ་ཝི་ལེཇ། ཨེ་ཝི་ལེཇ་ཁྱིམ་ཐོག་ཁོ་ཡོད་ད་དེ། མེན་རོཌ་གི་འགྲམ་རང་འདུག་འདི་ཚང་མ་ཨེ་ཝི་ལེཇ་རེད། དེ་ལ་མ་ཎི་ལྷ་ཁང་ཅིག་འདུག་ར། འདི་གཡས་གཡོན་ཚང་མ་ཨེ་ཝི་ལེཇ་རེད། འདི་ཚང་མ་རྒྱབ་ལོགས་དེ་ཨེ་ཝི་ལེཇ་རེད། ཨིད་ལི་བཙོང་མཁན་རེད། ཨིད་ལི་དཔེ་ཡག་པོ་རེད། ཨ་ནི་ཞིམ་པོ་བྱས་དཔེ་ཡག་པོ། ཨིད་ལི་ཆེན་པོ་ཆེན་པོ་དག་གི་འདུག་है ना? བཀྲ་ཤིས་བདེ་ལེགས་बोल देना। བཀྲ་ཤིས་བདེ་ལེགས། हाँ, thank you. ད་དེ་ཆར་པ་རྒྱག་སོང་། ཆར་པ། ཆར་པ་རྒྱག་གི་འདུག་དེ་གནམ་གཤིས་དེ་ཨེ་འདྲ་རེད། ད་ཆར་པ་རྒྱབ་དེ་ཆ། ད་ཆུ་ཚོད་3་པ་ཟིན་འདུག་འགྲོ། ད་ནི་བུ་མོ་ལ་ལེན་ག་འགྲོ་དགོས་རེད། ཨ་ནི། ཆུ་ཚོད་ག་ཚོད་འདུག་3་པ་ཟིན་པ་སྐར་མ་5་འདུག་ཨ་ནི་ཀྲི་ཀེཊ་ལྟ་བསྡད་ཡོད་ང་ཀྲི་ཀེཊ། ཀྲི་ཀེཊ་ལའིབ་ལྟ་བསྡད་ཡོད། ཨོ་ད་དེ་ཆུ་ཚོད་3་དང་ཕྱེད་ཀ་ཟིན་འགྲོ་འདུག་ད་སྐར་མ་10་ཙམ་འདུག་ར། དེ་རིང་ཆར་པ་རྒྱག་སོང་། ད་ངས་ཀོཊ་ཅིག་ཞུ་གི་ཀོཊ་གྱོན་ཡོང་ང་ཇེ་ཀེཊ་དེ་ཁྱེར་འགྲོ་ཡིན་པ། ཨ་ནི་དེ་གནམ་གཤིས་དེ་གྲང་མོ་འགྲོ་འདུག་དེ། གྲོ་སོ་ཁང་སླེབས་སོང་། ད་མོ་ག་པར་ཡིན། ཨ་མ་ད་དེ་གྲོ་སོ་ཁང་མི་ལེན་གྱི་རེད་ཟེར། ཡང་ནང་ལོགས་འདུག་ད་གྲོ་སོ་ཁང་སླེབས། ཨོ་དེ་ཏི་ཏི་སྡེ་ཚན་ད་གྲོ་སོ་ཁང་སླེབས་ནས་ད་འགྲོ་གི་ཡོད་དེ། ཏི་ཏི་སྡེ་ཚན་དོན་ལ་དོ། ཨོ་ཡ། ཏི་ཏི་ཏ་ཏ་ཤི། ནང་སླེབས་སོང་ཏི་ཏི་སྡེ་ཚན་དེ། ཏི་ཏི་སྡེ་ཚན། ཡིད་དྲན་ན་ཕ་ཡུལ་དེ་དྲན།